ཚོ་རླུང་ཤེད་དཔེ་ཆེན་པོ་རེད་མང་ཆེ་བ། འོ་དེ་འདྲ་རྐྱང་རྐྱང་བྱེད་དེ་ངས་འདི་གཙང་མ་འགྲོ་ཅིག་ཅིག་དཔེ་ཡིན་འདི་སྙིང་དོན་དུ་ཁོ་ཡོད་རེད། ད་ཡིན་ན་རླུང་ཤེད་ཆེན་པོ་རེད། བུ་མོ་དེ་ཚོ་ཕྲུ་གུ་སྐྱེ་དུས་སྐབས་སུ་དཔེ་ཙི་རི་ཡ་འགྲོ་དང་གསང་སྤྱོད་བབས་དང་ཡང་ཁ་ཤས་གསང་སྤྱོད་བབས་ཀྱི་མི་འདུག་ཙི་རི་ཡ་འགྲོ་ཡོད་ར། འོ་ག་རེ་མ་གཏོགས་ག་རེ་ཡིན་ན་ཤུགས་ནན་གྱིས་ཙི་རི་ཡ་མེད། རྒྱུད་སྡེ་རྣམས་ཀྱིས་རླུང་ནད་དྭངས་པར་བྱེད། ད་དེ་ཚོ་ཆ་ཚང་རླུང་དྭངས་པའི་གི་རྒྱུ་རྐྱེན་དེ་འདིར་ཆགས་པ་རེད་བ། དེ་ཡིན་དུས་ཙམ་པ་ད་ངས་གོང་དུ་ནན་གྱིས་བཙིར་བ། ད་གལ་ཆེ་ཤོས་དེ་ཤུགས་ཀྱིས་བཀག་པ། གསང་སྤྱོད་ཡིན་ན་རེད། གཅིན་པ་ཡིན་ན་རེད། ཨོ་ག་རེ་མ་གཏོགས་ཆབ་ཆེན་ག་རེ་བབས་ན་ཡང་ཤུགས་ཀྱིས་བཀག་བསྡད་ཡ་ཡོད་མ་རེད། སྤྱི་ཚོགས་དེ་བདེ་འཇགས་དང་ཞི་བདེ་ལྷིང་འཇགས་ལ་གནས་དགོས་གནས་ཡ་ལ། དཀྲུག་ཤིང་རྒྱག་མཁན་ཅིག་མེད་པ་ན་ཚང་མ་ལྷོད་ལྷོད་བབས་བསྡད་ཡ་ར། ད་དེ་ག་ལ་དཀྲུག་ཤིང་གི་གཏེ་བོ་ཅིག་སླེབས་ཚར་དུས་ཚང་མ་ཡར་དཀྲུག་ཕར་དཀྲུག་རྡོ་དཀྲུག་བྱས་ཚར་དུས་རྡོ་དཀྲུག་བྱས་ན། སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཅིག་ཡོང་གི། ངས་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཉེ་ཆར་ཉི་མ་ཁ་ཤས་ནང་ལ་ངའི་བརྙན་ཐུང་ཡུ་ཊུབ་ཀྱི་དྲ་ལམ་འདི་ཏོག་ཙམ་ཡག་པོ་ཏོག་ཙམ་ཡར་རྒྱས་གོང་འཕེལ་ལ་འགྲོ་སོང་ལབ་ཞུ་ཡས་ཡིན། ཐུགས་རྗེ་ཆེ། བརྙན་ཐུང་འདིའི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པ་དགའ་བསུ་ཞུ་རྒྱུ་དང་ཆབས་ཅིག་དེ་རིང་ངས་རྣམ་པ་ཚོར་ཞུ་ཡས་དེ་ག་རེ་ཆགས་ཀྱི་འདུག་ཟེར་བ་ན། ད་དེང་སང་མི་མང་པོ་ཅིག་གིས་ང་ལ་རླུང་ཡོད་ད་ཟེར། ང་རླུང་ཤེད་དཔེ་ཆེན་པོ་ཡོད་ལབ་ཡིན་དང་། ཡང་ཁ་ཤས་ཤིག་ང་ལ་སྲོག་རླུང་ཡོད་ད། ཨེམ་ཆི་གིས་ང་ལ་རླུང་དཔེ་འདུག་ལབ་ཡི་འདུག་འདུག་བཤད་མཁན་མང་པོ་འདུག་ར། ད་ཡིན་ན་སོ་སོའི་གི་གལ་ཆེ་ཤོས་ཅིག་ད་རླུང་སྨན་ད་ཨེམ་ཆི་གིས་གནང་བཞག་གི་ར་ར། ད་འདི་ང་རང་ཚོ་ངོས་ནས་སོ་སོའི་ངོས་ནས་རླུང་ཡོད་ན་ག་རེ་བྱེད་དགོས་འདུག་དུས་རྒྱུན་ད་ང་ཚོ་འགྲོ་འདུག་སྤྱོད་གསུམ་གྱི་སྤྱོད་ལམ་སྒོ་གསུམ་གྱི་སྤྱོད་ལམ་ནང་ལ་ཨ་ནི། ཉིན་རེའི་འཚོ་བའི་ནང་ལ་ཨ་ནི་སོ་སོའི་གི་རླུང་ཡོད་ན་ག་འདྲའི་འགྱུར་བ་བཏང་ཐུབ་ཀྱི་འདུག་རླུང་འདི་མར་འཇོམས་ཡས་དང་རླུང་ཡར་ལངས་མ་བཅུག་ཡས་ཆེད་དུ་སོ་སོའི་སྔོན་འགོག་ག་རེ་བྱེད་ཐུབ་ཡས་འདུག་དེ་རྣམ་པ་ཚོས་ཤེས་མཁན་དེ་ཧ་ཅང་གི་ཉུང་ཉུང་རེད་ཤག་ར། དེའི་སྐོར་ལ་ངས་འདུག་སེ་བྱས་ནས་ཞུ་དགོས་བསམ་བསྡད་ཡོད། ད་གང་ཡིན་ཟེར་ན་ང་རང་ཚོ་བོད་དང་ཧི་མ་ལ་ཡའི་མི་རིགས་ཆ་ཚང་གི་རླུང་མཁྲིས་པ་བད་ཀན་ཟེར་དུས་ཙམ་པ་ཚང་མའི་གི་ཨམ་ཅོག་ལ་འཇགས་ཚར་རེད། རླུང་མཁྲིས་པ་བད་ཀན་ཟེར་ཚང་མ་ཧ་གོ་གོ་རེད་བ། ནང་རླུང་གི་མི་ཞིག་ཡིན་ན། རླུང་ཤེད་ཆེན་པོ་ཡོད་ན་ཡང་ན་ཁྱོད་རང་ལ་རླུང་གི་ན་ཚ་ཡོད་ན། ད། རླུང་གི་སྤྱོད་ལམ་ག་རེ་བསྟེན་དགོས་འདུག་རླུང་གི་མི་ལ་སྤྱོད་ལམ་ག་རེ་བསྟེན་དགོས་འདུག་ཁ་ལག་ག་རེ་ཟ་དགོས་འདུག་དེ་ཤེས་དགོས་དེ་ཧ་ཅང་གི་གལ་ཆེན་པོ། དེ་ཡིན་པ་སོང་ཙང་དེ་རིང་ངས་འདི་ནས་དང་པོ་རླུང་གི་ན་ཚ་ཟེར་མཁན་དེ་རླུང་ཟེར་མཁན་དེ་རང་བཞིན་ག་རེ་ཡིན་པ་དང་། གཉིས་པ། རླུང་གི་རླུང་ཤེད་ཆེན་པོ་ཡོད་མཁན་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ཟས་དང་སྤྱོད་ལམ་དང་ཨ་ནི་རླུང་གི་རྒྱུ་དང་རྐྱེན་ག་རེ་ཡིན་པ་འདི་གསུམ་སྐོར་ལ་ཞུ་ཡ་ཡིན་ད་ལོ། ད་དང་པོ་རླུང་གི་རང་བཞིན་ཟེར་མཁན་དེ་གསོ་བ་རིག་པའི་ནང་ལ་ག་རེ་ཟེར་ཡོད་ཟེར་ན། རླུང་ལབ་ཡ་དེ་ག་འདྲ་རེད་ཟེར་ན། རླུང་ནི་ནད་ཀྱི་སྣ་འདྲེན་འཇུག་དུས་ཀུན་ཏུ་བཅིངས་འཐོར་དང་ཁྱབ་པར་བྱེད་པ་ཡིན། དངོས་པོ་རང་རྒྱུད་གྲུབ་ཅིང་ནད་རིགས་མང་བ་དང་རྩུབ་འགྱུར་ནད་ཀྱི་རྒྱུ་རྩ་ཡིན་པའི་ཕྱིར་གོ་རིམ་ཐོག་མར་རླུང་གི་བཅོས་ཐབས་བསྟེན་ཟེར་ལབ་རེད། ད་རླུང་གི་ནད་ཚང་མ་གི་སྣ་འདྲེན་མཁན་དང་མཇུག་སྡུད་མཁན་ཟེར། ན་ཚ་ཚང་མ་ཡར་དང་པོ་སློང་མཁན་དེ་རླུང་རེད་ཟེར། ཐ་ན་མཇུག་སྡུད་དགོས་ཡོད་ན་ན་ཚ་ག་འདྲས་རུང་བ་ག་འདྲས་ཡིན་ན་རླུང་མ་ཤི་བར་དུ་ན་ཚ་དྲག་ཡ་ཁག་པོ་རེད་ལབ་པ་རེད། ད་མདོར་ན་རླུང་ཟེར་མཁན་དེ་གི་ཡར་ལ་ཁྱབ་ཡ་དང་གཏོར་ཡ་དང་དཀྲུག་ཤིང་ཆ་ཚང་རྒྱག་མཁན་དེ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡིན་ན། ད་སྤྱི་ཚོགས་དེ་བདེ་འཇགས་དང་ཞི་བདེ་ལྷིང་འཇགས་ལ་གནས་དགོས་གནས་ཡ་ལ། དཀྲུག་ཤིང་རྒྱག་མཁན་ཅིག་མེད་པ་ན་ཚང་མ་ལྷོད་ལྷོད་བབས་བསྡད་ཡ་ར། ད་དེ་ག་ལ་དཀྲུག་ཤིང་གི་གཏེ་བོ་ཅིག་སླེབས་ཚར་དུས་ཚང་མ་ཡར་དཀྲུག་ཕར་དཀྲུག་རྡོ་དཀྲུག་བྱས་ཚར་དུས་རྡོ་དཀྲུག་བྱས་ན་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཅིག་ཡོང་གི་རེད་བ། དེ་གཅིག་པ་གཅིག་རྐྱང་རེད། ང་ཚོ་རླུང་ལབ་ཡ་ཅིག་དང་། རླུང་ལབ་ཡ་དེ་དང་པོ་རླུང་དེ་མ་སླེབས་པ་ཡིན་ན་གཟུགས་པོ་ཆ་ཚང་ང་ཚོ་འདུ་བ་ཆ་སྙོམས་ཟེར་རླུང་མཁྲིས་བད་ཀན་ཏག་ཏག་བསྡད་བསྡད་ཡོད་ཅིག་ར། གཟུགས་པོ་ནང་གི་ལུས་ཀྱི་འབྱུང་བ་ཆ་ཚང་ཏག་ཏག་སྙོམས་བསྡད་ཡོད་རེད་དུས་ཚོད་རེད། ད་གལ་ཏེ་རླུང་གི་རླུང་ཤེད་ཏོག་ཙམ་འཕར་བ་དང་དེ་ནས་ཆ་ཚང་དཔེར་ན་མཁྲིས་པ་ཡོད་ན་རླུང་མཁྲིས་པ་ཡོད་མཁན་ཅིག་ཡིན་ན་ཁོ་རླུང་ཤེད་ཆེན་པོ་ཡོད་ན་དེས་ཀྱང་མཁྲིས་པ་ན་ཡ་དང་། བད་ཀན་ཡོད་མཁན་ན་རླུང་ཤེད་ཆེན་པོ་དེས་ཀྱང་བད་ཀན་ན་ཡ། ག་རེ་བྱས་ན་ཁོ་གཏོར་བཞག་པ་རེད། ནད་ཀྱི་སྣ་འདྲེན་དགོས་རེད་བ། དེ་ཡིན་དུས་རྣམ་པ་ཚོ་ད། རླུང་ཟེར་མཁན་དེ་གི་སྐོར་ལ་ཤེས་དགོས་རང་དཔེ་གལ་ཆེན་པོ་རེད་ད། རླུང་ནི་ནད་ཀྱི་སྣ་འདྲེན་འཇུག་དུས་ཀུན་ཏུ་འཐོར་དང་ཁྱབ་པར་བྱེད་པའི་དངོས་པོ་རང་རྒྱུད་གྲུབ་ཅིང་ནད་རིགས་མང་བ་ཟེར། ཨ་ནི་རླུང་གི་ན་བ་དེ་ནད་ཀྱི་རིགས་དཔེ་མང་པོ་རེད། རྩུབ་འགྱུར་ནད་ཀྱི་རྒྱུ་རྩ་ཡིན་པའི་ཕྱིར་ནད་ཀྱི་རྒྱུ་ཡི་རྩ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གོ་རིམ་ཐོག་རླུང་གི་བཅོས་ཐབས་དེ་ཤེས་དགོས་གལ་ཆེན་པོ་རེད་ཟེར་ན། ད་གསོ་བ་རིག་པའི་ནང་དུ་ཡིན་ན་ན་ཚ་ག་འདྲས་མ་གཏོགས་ག་འདྲས་ཅིག་ཡིན་ན་ར་ཆ་ཚང་གི་ལ་རླུང་གི་གཉེན་པོ་བསྟེན་དགོས་དེ་ཧ་ཅང་གི་གལ་ཆེན་པོ་ཤེས་རེད་རེད་བ། དེ་ཡིན་དུས་ཙམ་པ། དང་པོ་རླུང་གི་རང་བཞིན་ཟེར་མཁན་དེ་དེ་འདྲའི་ཅིག་རེད་ཟེར་དེ་ཞུ་བ་ཡིན་ར། ཁོ་ན་ཚ་དཔེ་རྩུབ་པོ་དང་། ཨ་ནི་ཁོ་མི་ཚང་མར་དཀྲུག་ཤིང་རྒྱག་ཆོག་ཆོག་ཚང་མ་བསྒྱུར་ཆོག་ཆོག་གཡོ་ཆོག་ཆོག་འགུལ་ཆོག་ཆོག་དང་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་ང་ཚོ་མི་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན་མི་ཁ་ཤས་དཔེ་ག་དུས་ཡིན་ན་ཅིག་བསྒྱུར་ཆོག་ཆོག་འདྲ་བོ་ཅིག་དང་། ག་ལབ་དགོས་རེད། ཁོང་ཁྲོ་ཟ་ཆོག་ཆོག་འདྲ་བོ་ཅིག་དང་ཚང་མར་དཀྲུག་ཤིང་རྒྱག་བསྡད་མཁན་འདྲ་བོ་དང་དཔེ་ལས་བཤད་བསྡད་མཁན་འདྲ་བོ་དེ་འདྲའི་འདྲ་བོ་ད། འོ་དེ་འདྲའི་འདྲ་བོ་ཅིག་ལ་བསམ་བློ་བཏང་ཤག་འགྲིག་གོ་ར། འོ་དེ་འདྲའི་འདྲ་བོ་རེད། ད་རླུང་གི་རང་བཞིན་ཟེར་མཁན་དེ་དེ་འདྲ་རེད། ཨ་ནི་རླུང་གི་རྒྱུ་དང་རྐྱེན་དེ་ཤེས་དགོས་དཔེ་གལ་ཆེན་པོ་རེད་ད། རླུང་གི་རྒྱུ་དེ་ག་འདྲས་ཤེས་ཡོད་ཟེར་ན། ཉེ་བའི་རྒྱུ་དང་རིང་བའི་རྒྱུ་ལབ་ནས་བཤད། ཨ་ནི་རིང་བའི་རྒྱུ་ནི་མ་རིག་པ་ལས་བྱུང་། ཉེ་བའི་རྒྱུ་ནི་འདོད་ཆགས་དག་གིས་བསྐྱེད། མཚན་ཉིད་དྲུག་ལྡན་ཐ་མ་རླུང་དུ་གནས་ལབ་རེད། གསོ་བ་རིག་པའི་ནང་དུ། ད་རིང་བའི་རྒྱུ་ཟེར་མཁན་དེ་དང་པོ་ད་ང་ཚོ་མ་རིག་པ་ནས་བྱུང་དགོས་རེད་ཟེར། མ་རིག་པ་ནི་ད་ཉོན་མོངས་དུག་གསུམ་ཞེ་སྡང་འདོད་ཆགས་གཏི་མུག་ཆགས་ཡོད་ར། ད་གཏི་མུག་ནི་བད་ཀན། ཨ་ནི་ཞེ་སྡང་ནི་མཁྲིས་པ། ཨ་ནི་འདོད་ཆགས་ནི་རླུང་སྐྱེ་དགོས་རེད་ལབ་དགོས་རེད་བ། ད་ཉེ་བའི་རྒྱུ་ནི་འདོད་ཆགས་དག་གིས་བསྐྱེད། མཚན་ཉིད་དྲུག་ལྡན་ཐ་མ་རླུང་དུ་གནས་ཟེར། འདོད་ཆགས་དང་ ཨ་ནི་རླུང་གི་མཚན་ཉིད་དྲུག་ལྡན་ཅིག་ཡོད་རེད། རླུང་གི་མཚན་ཉིད་དྲུག་ལྡན་དེ། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་། གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིས་ལབ་རེད། ད་རླུང་གི་མཚན་ཉིད་དྲུག་དེ་ག་རེ་ཟེར་ན། ཨ་ནི་ག་རེ་ཟེར། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་ཟེར། དང་པོ་རྩུབ་པོ་ཡོད་རེད། རྩུབ་པོ་དཔེར་བཞག་ན། ང་ཚོ་ལུས་ཀྱི་བ་སྤུ་པགས་པ་དེ་ཚོ་རྩུབ་པོ་ཡོང་ཡོད་རེད། བྱས་རླུང་ཤས་ཆེན་པོ་ཡོད་ན། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་ཟེར་དུས། ཨ་ནི་རླུང་གི་མི་དེ་ཚོ་རང་བཞིན་གྱི་གཟུགས་པོ་ཡང་མོ་ཡོད་པ་རེད། རླུང་ཤས་ཆེན་པོ་ཡོད་ན་གཟུགས་པོ་ཡང་མོ། རླུང་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ། ཨ་ནི་ལུས་གྲང་ཤས་ཆེན་པོ་ཡོང་བ་དང་། ཨ་ནི་ཕྲ་མོ་ཡོད་པ། གཟུགས་པོ་དཔེ་ཕྲ་ཕྲ་ཡོང་ཡ་དང་། ཨ་ནི་སྲ་ཞིང་། ཨ་ནི་གཟུགས་པོ་དེ་ཚོ་དཔེ་མཁྲེགས་པོ་རུ་ཅིག་ཡོད་རེད། ཨ་ནི་གཡོ་བ་ཡིན། ཁོ་ག་དུས་ཡིན་ན་དཔེ་གཟུགས་པོ་ཡང་མོ་གཡོ་ཆོག་ཆོག་འགྲོ་ཅིག་ཡོད། སེམས་པ་དེ་ཚོ་ཡིན་ན་ལམ་སང་འགུལ་ཆོག་ཆོག་འགྱུར་ཆོག་ཆོག་འགྲོ་ཅིག་ཡོད་ར། འོ་དེ་འདྲའི་དཔེ་མུ་ཌི་ལབ་དང་། ཁོ་ག་དུས་འགྱུར་ཟེར་ཧ་གོ་མ་རེད། ད་ཁོ་གནམ་གཤིས་རེད་ལབ་ཡོད་ར། འོ་དེ་འདྲའི་ཡོང་སྲིད་ཀྱི་རེད་ར། ད་རླུང་ཤས་ཆེན་པོ་ཡིན་ན་རྟགས་མཚན་དེ་འདྲའི་སྟོན་སྲིད་ཀྱི་རེད་ལབ་འོར་ད། ད་འདི་རླུང་གི་མཚན་ཉིད་དྲུག་ལྡན་དང་། ཨ་ནི་འདོད་ཆགས། ད་འདི་རླུང་གི་རྒྱུ་ཡིན་པ་ཅིག་ར། ད་རྐྱེན་འདི་ག་རེ་ཟེར་ན། ད་རླུང་གི་རྒྱུ་དེ་གཞུང་ནང་ལ་ག་རེ་གསུངས་ཟེར་ན། དེའི་སློང་རྐྱེན་ས་དང་ཁ་བ་དང་། ནུས་པ་ཡང་རྩུབ་བསྟེན་དྲགས་དང་། ཆགས་པས་དུབ་དང་ལྟོ་ཆག་གཉིད་ཆག་དུས། ལྟོ་སྟོང་ལུས་ངག་བྱ་བ་དྲག་གཡོ་དང་། ཁྲག་མང་དྲགས་དང་འཁྲུ་སྐྱུག་དྲག་པོ་དང་། རྒྱུན་དུ་བསེར་བུས་བུས་དང་ག་ཅིག་ངུ། མྱ་ངན་གདུང་དང་སེམས་ལས་ཁ་ལས་ནི། གློག་དང་སྙིང་པོ་སྨྲ་བརྗོད་མེད་པ་དང་། བཅུད་མེད་ཁ་ཡན་ལག་ལས་བསྟེན་པ་དང་། ཤུགས་འགགས་པ་དང་ནན་གྱིས་བཙིར་བ་དང་། རྒྱུད་སྡེ་རྣམས་ཀྱིས་རླུང་ནད་ལྡང་བར་བྱེད་ལབ་ནས་གསུངས་པ་རེད་ར། ད་དེའི་རླུང་གི། ད་ངའི་སྐད་ཆ་དེ་ལ་ཡག་པོ་བྱས་ནས་སོ་སོ་ཉན་མཁན་ཡིན་ན། ད་ནམ་རྒྱུན་ཅིག་སྐད་ཆ་ཡག་པོ་གོ་ཚུགས་མཁན་ན་ཚང་མ་གོ་ཡི་རེད། ད་དེ་ངས་རྩ་ཚིག་ཁོ་རང་སྐྱོར་བཞག་ན་གོ་ཚུགས་ཡི། ད་ཡིན་ན་ངས་འགྲེལ་བཤད་ཐུང་ཐུང་བྱས་ན། དེའི་སློང་རྐྱེན་ས་དང་ཁ་བ་ཟེར་དུས། ས་ཟེར་ན་ཁ་ལག་དཔེ་མཁྲེགས་པོ་དེ་ཚོ་ལ་གོ་ར། ད་ཁ་ལག་རྙིང་པ་ཡིན་ན་རེད། ག་རེ་ཡིན་ན་མཁྲེགས་པོ་རིགས་དེ་གིས་ཨ་ནི་རླུང་སློང་གི་རེད། ཨ་ནི་ས་དང་ཁ་བ་ཟེར་དུས། ད་ཁ་བ་རོ་ཁ་བ་དེ། རོ་ཁ་བ་རླུང་གི་ན་ཚ་ལ་རླུང་སྐྱུར་མོ་དང་མངར་མོ་དེ་དཔེ་ཕན་གྱི་རེད། རོ་ཁ་བ་དེ་གནོད་ཀྱི་རེད། དེའི་སློང་རྐྱེན་ས་དང་ཁ་བ་དང་ནུས་པ་ཡང་རྩུབ་བསྟེན་དྲགས་ཟེར། ཨ་ནི་ཟས་ཀྱི་ནུས་པ་ཡིན་ན་ཡང་མོ་དང་རྩུབ་པོ་དེ་ཚོ་བསྟེན་དྲགས་ཡོད་མ་རེད། དེ་ཚོ་ཡིན་ན་རླུང་ལ་གནོད། ནུས་པ་ཡང་རྩུབ་བསྟེན་དྲགས། ཆགས་པས་དུབ་དང་ལྟོ་ཆག་གཉིད་དག་སོགས། ཆགས་པ་ལབ་དུས་ཆགས་པ་དཔེ་མང་པོ་བྱེད་དེ་ངན་མང་པོ་ཆགས་པ་བྱེད་ཡ་མང་དྲགས་ན་རླུང་འཕེལ་ཡ་དང་། ཨ་ནི་ལྟོ་ཆག་ཡ། ཁ་ལག་ཟ་ཡ་དེ་ཚོ་མང་དྲགས་ཡ་དང་། ཨ་ནི་གཉིད་ཆག་ཁ་ལག་ཟ་ཡ་དེ་ཚོ་དཔེ་ཁ་ལག་དུས་ཚོད་རིང་པོ་མ་ཟ་ན་དུས་ཚོད་སྟོང་པ་གྲོད་ཁོག་སྟོང་པ་ལྟོ་སྟོང་ལུས་པ་དང་། ཨ་ནི་གཉིད་ཆག་ཡ། ད་དེང་སང་གཉིད་ཆག་ཡ་དེ་ཚང་མ་ལ་ཡོང་ཐུབ་ཀྱི་འདུག་གཉིད་ཀྱི་དཀའ་ངལ་དེ་ག་རེ་ཟེར་ན། ད་ང་ཚོ་ཁ་པར་དེ་ཚོ་ལྟ་མཚན་དེ་འདྲ་དེ་འདྲ་བྱས་ནས། ཨ་ནི་མཚན་ཚོགས་དེ་ཚོ་ལ་འགྲོ་བྱས་ནས་ད་གཉིད་ཆག་མཁན་ད་དཔེ་མང་པོ་ར། ཆགས་པས་དུབ་དང་ལྟོ་ཆག་གཉིད་ཆག་དུས། ལྟོ་སྟོང་ལུས་ངག་བྱ་བ་དྲག་ཤུལ། ལྟོ་སྟོང་པ་དེ་དང་། ཨ་ནི་ལུས་དང་ངག་གི་བྱ་བ་དྲག་ཤུལ། ད་ལུས་ཀྱི་བྱ་བ་དྲག་ཤུལ་ལབ་དུས། ད་དེང་སང་ཡིན་ན་ཡང་མི་ཁ་ཤས་ཅིག་གཟུགས་པོ་དཔེ་སྐྱོ་བའི་ནང་དུ་ཕྱག་འགྲོ་འཚལ་རྒྱུ་ཡོད་ལ་སྐོར་ར་རྒྱབ་སྟེ་དཔེ་མང་པོ་བྱེད་དུས་ངན་ཅིག་འདུག་ཐལ་དྲགས་ན་འདི་ཚོ་ཡིན་ནའང་ད། ལྟོ་སྟོང་ལུས་ཀྱི་བྱ་བ་དྲག་ཤུལ་ར། ལྟོ་སྟོང་ལུས་ངག་བྱ་བ་དྲག་ཤུལ། ད་སྔས་མ་ཡིན་ན་ད་ཤིང་ལས་ཁུར་ད་མི་འདྲ་བྱས་ནས་རླུང་ལངས་རྐྱེན་མང་པོ་ཡོད་རེད། ད་དེང་སང་ཡིན་ན་མི་མང་ཆེ་ལྷོད་ལྷོད་བསྡད་པ་རེད། ཡིན་ན་ད་ཁ་པར་ཡང་གཟུགས་པོ་སྐྱོ་བོ་ཡིན་ན་ཕྱག་འཚལ་གྱི་འགྲོ་དང་སྐོར་ར་རྒྱག་ཡ་དེ་ཚོ་ཡང་མང་དྲགས་ཡོད་ན་གནོད་དགོས། ལྟོ་སྟོང་ལུས་ངག་བྱ་བ་དྲག་ཤུལ། ལུས་ཀྱི་བྱ་བ་ད། ངག་གི་བྱ་བ་དྲག་ཤུལ་ཡིན་ན་དཔེ་བཞག་ན་མ་ཎི་འདོན་ཡ་དང་སྐོར་ར་རྒྱག་ཡ་ཕྱག་མཆོད་པ་མང་པོ་བྱེད་བསྡད་ཡ་དེ་ཚོ་ཡིན་ན་ཡང་དེ་ཚོ་ཡིན་ན་ནི་སྐད་ཆ་མང་པོ་བཤད་བསྡད་ཡ་ཅིག་ར། ད་ལྷག་པར་དུ་རྒས་པ་རླུང་མེད་བྱིས་པ་མཁྲིས་མེད་དར་མ་བད་ཀན་མེད་རྒན་འཁོགས་ཆགས་དུས་སྐད་ཆ་མང་ཐག་ཆོད་བཤད་བསྡད་དུས་ཡང་རླུང་ཅིག་འཕེལ་འགྲོ་གི་རེད། ལྟོ་སྟོང་ལུས་ངག་བྱ་བ་དྲག་ཤུལ། ཨ་ནི་ཡིད་ཀྱི་ཐོག་ནས་ཡང་སེམས་ལས་སྡུག་བསྔལ་མྱ་ངན་དཀའ་ངལ་ཚང་མ་མང་པོ་ཅིག་བྱེད་ཡ་རེད་བ། དེ་ཚང་མ་ལྟོ་སྟོང་ལུས་ངག་བྱ་བ་དྲག་ཤུལ་དང་། ཁྲག་མང་དྲགས་དང་འཁྲུ་སྐྱུག་དྲག་པོ་དང་། ཁྲག་མང་དྲགས་ཡ་འདོན་ཡ་དང་དཔེ་བཞག་ན། ཨ་ནི་ཟླ་མཚན་གྱི་ཁྲག་མང་འདོན་ཡ་ན་རེད། གཟུགས་པོ་ནས་ཡང་ཅིག་ཁྲག་རོ་དེ་འདྲའི་ང་ཚོ་རྨ་རུ་བཟོས་ནས་ཁྲག་ཐོན་ན་རེད། ཁྲག་མང་དྲགས་དང་འཁྲུ་སྐྱུག་དྲག་པོ་དང་། ཡང་ན་ཁབ་རེ་སྐྱུག་ཡ་མང་དྲགས་ཡ་དང་བཤལ་ཡ་མང་དྲགས་འཁྲུ་སྐྱུག་དྲག་རྒྱུན་དུ་བསེར་བུ། ཨ་ནི་ནམ་རྒྱུན་སྤྱི་བཏང་ངེས་ཅན་བསེར་བུ་རླུང་གི་ཡུལ་ཡིན་ཏེ་ལ་རེད། རླུང་གྲང་མོ་དེ་ཚོ་གྲང་དེ་རླུང་དཔེ་བསིལ་བུ་དེ་འདྲ་རྒྱབ་པ་བསེར་བུ་དེ་ཚོ་དང་པོ་ཡོད་ས་ལ་མི་བསྡད་མཁན་དེ་ཚོ་ལ་རང་བཞིན་གྱི་རླུང་ཤས་ཆེན་པོ་རེད། ངེས་ཅན་བསེར་བུ་རླུང་གི་ཡུལ་ཡིན་ཏེ། ཨ་ནི་རྒྱུན་དུ་བསེར་བུ་བུས་དང་དགའ་བྱེད་མྱ་ངན་གདུང་དང་སེམས་ལས་ཁ་ལས་ནི། ད་མྱ་ངན་སྡུག་བསྔལ་དཀའ་ངལ་མྱ་ངན་གྱི་ཡང་ཁྱེར་བསྡད་མཁན་དེ་རླུང་ཡིན་པ་རེད། རླུང་འཕེལ་ཡ་ཡིན་པའི་རྒྱུ་གཙོ་བོ་ཅིག་རེད། མྱ་ངན་གདུང་དང་སེམས་ལས་ཁ་ལས་ནི། གློག་དང་སྙིང་པོ་སྨྲ་བརྗོད་མེད་པ་དང་། གློག་དང་སྙིང་པོ་སྨྲ་བརྗོད་མེད་པ། ཨ་ནི་སྙིང་པོ་འདོན་ཡ་ཡིན་ན་རེད། དཔེ་ཆ་མང་པོ་ཀློག་ཡ་ཡིན་ན་རེད། སྐད་ཆ་མང་པོ་བཤད་བསྡད་ཡ་ཡིན་ན་རེད། གློག་དང་སྙིང་པོ་སྨྲ་བརྗོད་མེད་པ་དང་། བཅུད་མེད་ཁ་ཡན་ལག་ལས་བསྡད་པ་དང་། བཅུད་མེད་ཁ་ཡན་ཟེར་དུས་ཙམ་པ་ཁ་ལག་བཅུད་མེད་མགྱོགས་དེ་ག་ད་དེང་སང་གི་ག་རེ་ཟེར་ང་ཚོ་processed food, junk food ལབ་ཡ་ཅིག་འོ་དེ་རིགས་དེ་ད་འདི་ཚོ་ཁ་ལག་དེ་ཚོ་ནམ་ཡང་མང་པོ་ཟ་ཡ་ཡོད་མ་རེད། དེ་ཚོ་ཟ་ཡ་མང་དྲགས་ན་དེ་ནི་རླུང་ཡོང་གི་རེད། བཅུད་མེད་ཁ་ཡན་ལག་ལས་བསྟེན་པ། ཨ་ནི་ཡང་ཁ་ཤས་ལག་པ་བདེ་ཚོད་མེད་རྒྱུ་ཕྲུ་གུ་ཆུང་ཆུང་ཁ་ཤས་དེང་སང་དཔེ་ལག་པ་བདེ་ཚོད་མེད་རྒྱུ་ད་འོ་དེ་ཚོ་ནི་ན་བཅུད་མེད་ཁ་ཡན་ལག་ལས་བསྟེན་པ་དང་། ཤུགས་འགགས་པ་དང་ནན་གྱིས་བཙིར་བ། ད་གལ་ཆེ་ཤོས་དེ་ཤུགས་ཀྱིས་བཀག་པ། གསང་སྤྱོད་ཡིན་ན་རེད། གཅིན་པ་ཡིན་ན་རེད། འོ་ག་རེ་མ་གཏོགས་ཆབ་ཆེན་ག་རེ་བབས་ན་ཡང་ཤུགས་ཀྱིས་བཀག་བསྡད་ཡ་ཡོད་མ་རེད། ཨ་ནི་དཔེ་བཞག་ན་སྦྲིད་པ་རྒྱག་ཡ་ཡིན་ན་རེད། དེ་འདྲ་ཅིག་ཁ་ཁ་སྦྲིད་རྒྱག་འགྲོ་བྱེད་པ་ན་ཡང་བཀག་བསྡད་ཡ་ཡོད་མ་རེད། འོ་དེ་ཡང་ནང་བཞིན་ཨ་ནི་ག་རེ་མ་གཏོགས་ག་རེ་ལུས་ཀྱི་རང་བྱུང་གི་ཅིག་ཡོང་ཡ་ཅིག་ཡོད་རེད་བ། དེ་ཚོ་ལ་བཀག་ཡ་ཡོད་མ་རེད་ལབ་པ་རེད། དེ་རེད། ཤུགས་འགགས་པ་དང་ནན་གྱིས་བཙིར་བ། ཡང་སྐབས་རེ་དཔེ་བཞག་ན་ཕྲུ་གུ་བུ་མོ་དེ་ཚོ་ཕྲུ་གུ་སྐྱེ་དུས་སྐབས་སུ་དཔེ་བཙིར་ཡ་འགྲོ་དང་གསང་སྤྱོད་བབས་ན་ཡང་ཁ་ཤས་གསང་སྤྱོད་བབས་ཀྱི་མི་འདུག་བཙིར་ཡ་འགྲོ་ཡོད་ར། འོ་ག་རེ་མ་གཏོགས་ག་རེ་ཡིན་ན་ཤུགས་ནན་གྱིས་བཙིར་ཡ་མེད། རྒྱུད་སྡེ་རྣམས་ཀྱིས་རླུང་ནད་ལྡང་བར། ད་དེ་ཚོ་ཆ་ཚང་རླུང་ལྡང་བའི་གི་རྒྱུ་རྐྱེན་དེ་འདིར་ཆགས་པ་རེད་བ། དེ་ཡིན་དུས་ཙམ་པ་ད་ངས་གོང་དུ་ལབ་པ་ནང་བཞིན་རེད་ར། ད་རྒྱུ་དང་རྐྱེན་གཉིས་དེ་རྣམ་པ་ཚོས་ཡག་པོ་བྱས་ནས་ཨ་ནི་འདི་ལ་ཐུགས་སྣང་གནང་ཐུབ་པ་ན་མགོ་ནས་ཉན་པ་ཡིན་ན་ཏན་ཏན་མགོ་ཚོས་ཡི་རེད། ངས་འདི་ལ་གཞུང་ཚིག་ཇི་མ་ཇི་བཞིན་ཐད་ཀར་ཨ་ནི་འགྲེལ་བཤད་ཅིག་དང་ཨ་ནི་གཞུང་ཚིག་ཁོ་རང་ཇི་མ་ཇི་བཞིན་དེ་མ་ལ་ཐད་ཀར་སོ་སོས་ཀྱིས་སྐྱོར་འདོན་བྱས་ཡོད་ར། དེ་ཡིན་ར། ཨ་ནི་འདིའི་རྗེས་ལ་ད་རླུང་གི་ནད་ལ་སྤྱོད་ལམ་དེ། རླུང་གི་ནད་ལ་སྤྱིར་བཏང་གི་སྤྱོད་ལམ་ག་འདྲས་བསྟེན་དགོས་རེད། ད་སྤྱོད་ལམ་ག་འདྲས་བསྟེན་དགོས་ཤེས་དགོས་གལ་ཆེན་པོ་ར། ད་རླུང་གི་ན་ཚ་ག་འདྲས་ཡོང་གི་འདུག་དེ་དེ་ཧ་གོ་ཚར་སོང་། ད་འོ་ན་ག་རེ་བྱེད་དགོས་འདུག་ངས་ག་འདྲས་བྱས་ཡོད། ཐབས་ཤེས་ག་རེ་འདུག་སྤྱིར་བཏང་གི་ད་ག་འདྲས་ཡོང་གི་འདུག་འདི་ལ་བལྟས་ནས་ཁོ་རང་སོ་སོ་གང་ལ་གང་འཚམ་ཤེས་ཚར་རེད། ད་ཡང་སྤྱོད་ལམ་གལ་ཆེ་ཤོས་ག་རེ་ཁ་ཤས་ག་རེ་ཡོད་ལབ་ན། སྤྱོད་ལམ་མུན་ཁུང་དྲོ་བའི་གནས་སུ་སྟེ། ཡིད་དུ་འོང་བའི་གྲོགས་ཀྱིས་བསྟེན་པར་བྱ། རླུང་གི་ནད་ལ་ཡིད་འོང་གྲོགས་བསྟེན་བྱ་ལབ་ཡས་ཤིག་ཡོད་རེད། ད་འདི་ནམ་རྒྱུན་གསོ་བ་རིག་པ་སྦྱངས་ཡིན་ན་ཚང་མ་ཧ་གོ་གི་རེད་ར། མུན་ཁུང་དྲོ་བའི་གནས་སུ་སྟེ། སྤྱོད་ལམ་ལྷག་པར་དུ་ས་ཡི་ཁང་པ་གཉིས་རིམ་ནང་དུ་བསྡད་ཡོད་ལ། ད་ས་ཁང་པ་ཡིན་ན་ད་དེང་སང་ད་ཚང་མ་སི་མེན་ཁང་པ་ར། དངོས་གནས་བྱུང་ན་ས་ཡི་ཁང་པ་ནང་བསྡད་པ་ན་ཉི་མའི་ཕྱི་ལོགས་ཀྱི་ཉི་མ་དྲོད་དང་ནང་ལོགས་ཉི་མ་དྲོད་ཉི་དྲོད་དེ་དྲོད་ཅིག་ཡོད་ར། ཚད་གཞི་ཏག་ཏག་སྙོམས་པོ་ཡོད་དུས་ཙམ་པ་རླུང་ལ་ཕན་གྱི་རེད། ཨ་ནི་འོད་མང་པོ་ཡོད་སར་བསྡད་ཡོད་མ་རེད། རླུང་གི་མི་དེ་ཚོ་རང་བཞིན་དཔེ་ཙམ་གློག་འོད་མང་པོ་བསྡད་ཡ་དང་དེ་འདྲའི་ཁྲ་ཁྲ་སིང་སིང་ཆ་ཆི་ལེར་དེ་འདྲ་བསྡད་ཡོད་མ་རེད། མུན་ཁུང་ལ་ནག་ཁུང་ལ་བསྡད་དེ་གལ་ཆེན་པོ་རེད་ལ། མུན་ཁུང་ལ་ད་ལྟོ་གྲིབ་བསིལ་ལ་བསྡད་དེ་གལ་ཆེན་པོ་རེད། སྤྱོད་ལམ་མུན་ཁུང་དྲོ་བའི་གནས་སུ་སྟེ། ཡིད་དུ་འོང་བའི་གྲོགས་ཀྱིས་བསྟེན་པར་བྱ། ད་དེང་སང་རླུང་གི་དཔེ་བཞག་ན་ང་ཚོ་ཁེར་རྐྱང་གི་འཚོ་བ། loneliness, anxiety, depression ལ་ཡིན་དུས་སེམས་དང་འབྲེལ་བའི་ན་ཚ་མང་པོ་ཅིག་ར། འོ་འདི་ཚོ་ལ་རླུང་ང་ཚོ་གསོ་བ་རིག་པའི་ནང་ལ་ཉན་མ་སོང་། སྤྱོད་ལམ་ཡིད་དུ་འོང་བའི་གྲོགས་ཀྱིས་བསྟེན་པར་བྱ་ལ། འོ། སྤྱོད་ལམ་ཡིད་འོང་གྲོགས་ལྡན་བསྟེན་པར་བྱ་ལ་ར། ཡིད་དུ་འོང་བའི་གྲོགས་ཀྱིས་བསྟེན་པར་བྱ་ལ་ར། སོ་སོ་གི་ཡིད་དུ་འོང་བ། སོ་སོ་དགའ་བོ་ཡིན་ན་ད་ཡག་ཤོས་རེད་ར། མ་བྱུང་ན་ཡང་སོ་སོ་གི་དགའ་བོ་ཡིན་ན་མི་མང་ཆེ་ད་སེམས་པ་རང་བཞིན་གྱི་སྐྱིད་པོ་ཆེ་ད་དེ་འདྲ་ཡོང་གི་རེད། ཏན་ཏན་ཡོང་གི་རེད། ཨ་ནི་སོ་སོ་གི་ཕ་མ་སྤུན་ཀྱག་ཉེ་བོ་སོ་སོ་སེམས་ཐག་ཉེ་ཤོས་ཡོད་ས་མཉམ་དུ་བསྡད་དེ་དཔེ་གལ་ཆེན་པོ་རེད། ད་དངོས་གནས་རླུང་ཤེད་ཆེན་པོ་ཡོད་དུས་སྐབས་སུ་དེ་འདྲ་བྱས་ནས་བསྡད་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་རེད། སྤྱོད་ལམ་ཡིད་འོང་གྲོགས་ལྡན་བསྟེན་པར་བྱ་ལ་དེ་ར། འདི་དང་མཉམ་དུ་ད་དུང་ནི་སྤྱོད་ལམ་གཞན་པ་ག་རེ་ད་དཔེ་བཞག་ན། དེང་སང་ང་ཚོ་གཞོན་སྐྱེས་མང་པོ་མཚན་ཚོགས་ལ་འགྲོ་ཡ་དང་མི་ཚོགས་མང་པོ་འཛོམས་སར་འགྲོ་ཡ་ར་དང་ཨ་ནི་སྐད་མང་པོ་རྒྱག་སར་འགྲོ་ཡ་ར་དང་ཀོན་སར་འགྲོ་དང་དེ་ཚོ་འགྲོ་དུས་སྐབས་སུ་གཟབ་གཟབ་བྱེད་དགོས་རེད། ད་དེ་དུས་སྐབས་སུ་རླུང་ལངས་ཀྱི་རེད། ད་ག་རེ་ཟེར་ན་སྐད་མང་པོ་གོ་ས་དེ་ཚོ་རླུང་ཤེད་ཆེན་པོ་ཡོང་གི་འདུག་རང་བཞིན་གྱི་སྐད་མང་པོ་གོ་ཡ་དང་གློག་གི་འོད་མང་པོ་དེ་འདྲ་ཡོད་ས་དང་མི་ཚོགས་མང་པོ་ཟང་ངེ་ཟིང་ངེ་དེ་འདྲ་ལ་འགྲོ་དུས་སྐབས་སུ་རླུང་ལངས་ཀྱི་རེད། སེམས་ཆགས་ལོ། ཨ་ནི་འདི་དེ་འདྲའི་བྱེད་དུས་ཨ་ནི་གཉིད་མ་ཁུག་ཡ་དང་། ཨ་ནི་སེམས་པ་དེ་ཚོ་ཟང་ངེ་ཟིང་ངེ་རང་བཞིན་ཁོ་རང་གི་རང་རླུང་ཡོད་རེད་བ། རླུང་ཤེད་ཆེན་པོ་ཡོད་ན་འོ་དེ་དུས་དེ་ཨ་ནི་ཐུགས་སྣང་གནང་དགོས་གལ་ཆེན་པོ་རེད། ད་དེ་རྗེས་ལ་ཟས། ད་རླུང་གི་ནད་ལ་ཟ་ཆས་ཁ་ལག་ག་རེ་བསྟེན་དགོས་རེད། སྤྱིར་བཏང་གསོ་བ་རིག་པ་ནང་དུ་ག་རེ་གསུངས་དགོས་རེད་ཟེར་ན་རླུང་གི་ནད་ལ་ཁ་ལག་ག་རེ་བསྟེན་དགོས་རེད་ལབ་པ་ན། འདི་དང་ག་རེ་ཟེར། རྟ་བོང་འཕྱི་བ་ལོག་ཆ་ཤ་ཆེན་དང་། འབྲུ་མར་ལོ་མར་བུ་རམ་སྒོག་སྐྱ་ཙོང་། འོ་མ་བཅའ་བ་ར་མཉེ་ཟན་ཆང་བུར་ཆང་རིགས་བཅུ། རླུང་ནད་ཅན་གྱི་ཟས། འོ་དེ་འདྲ་ཟེར་ར། ད་རྟ་བོང་འཕྱི་བ་ལོག་ཆ་ཤ། རྟ་དང་བོང་བུ་འཕྱི་བ་དེ་ཚོ་ཡི་ཤ་ཟ་དགོས་རེད་ལབ་ར། ད་རྟ་དང་བོང་བུ་འཕྱི་བ་ཤ་ད་དེང་སང་ཟ་ཡི་མ་ར། ཡིན་ནའང་འཕྱི་བ་ཤ་དེ་རླུང་ལ་ཕན་པོ་ཡོད་པ་ད་དེ་ཚོ་མངོན་གསལ་དོད་པོ་རེད། དཔེ་བཞག་ན་འཕྱི་བ་སྔོན་མ་ང་ཚོ་ཕ་ཡུལ་ལ་ཨ་ཁུ་འབྲོག་པ་ལབ་མཁན་ཅིག་ཁོ་ག་རེ་ཟེར། ད་སྔོན་མ་བོད་དུས་འགྱུར་འགྲོ་བའི་སྐབས་ལ་རེད། ཁོ་རང་གཅིག་པོ་བསྡད་རི་ཁྲོད་ལ་བསྡད་ནས་ཁོ་འཕྱི་བ་རྐྱང་རྐྱང་ཤ་ཟ་བསྡད་ཀྱི་རེད། ཁོ་དངོས་གནས་གདོང་པ་དང་སྣུམ་ཅིག་ག་འདྲ་ཅིག་ཡོད་རེད། ད་ཁོ་ག་དུས་ནས་འཕྱི་བ་ཤ་རྐྱང་རྐྱང་ཟ་འདུག་ཁོ་རླུང་རྩ་བ་རང་ནས་མེད། བད་ཀན་རྐྱང་རྐྱང་འཕེལ་བསྡད་ཡོད་འགྲོ་ཅིག་བཟོ་འགྲོ་ཅིག་ཡོད་རེད། ག་དུས་ནས་ཉལ་ལྷོད་ལྷོད་ཅིག་བསྡད་མཁན་ཅིག་ཡོད་རེད་ཡོད་ར། འོ་དེ་འདྲ་རེད། ད་འཕྱི་བ་ཤ་ཟ་མཁན་དེ་ཅིག་ད་རླུང་ལ་ཕན་ཡོད་མ་ག་ད་འཕྱི་བ་ག་དུས་ན་ས་འོག་བསྡད་འདུག་ར། མུན་ཁུང་ལ་མུན་ཁུང་བསྡད་འདུག་ར། ད་གིན་ངས་ལབ་སོང་སྤྱོད་ལམ་མུན་ཁུང་དྲོ་བའི་གནས་སུ་བསྡད་ལབ་སོང་། འོ་དེ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙམ་པ་འཕྱི་བ་གི་ཤ་དང་ཨ་ནི་རྟ་བོང་འཕྱི་བ་ལོ་ཤ་ཟེར་དུས་ལོ་གཅིག་འགྲོ་ཚར་ཀྱོག་གི་ཤ་དང་ཨ་ནི་ཤ་ཆེན་ཟེར་དུས་མིའི་ཤ་འདྲ་བོ་དང་། རྟ་བོང་འཕྱི་བ་ལོ་ཤ་ཤ་ཆེན་དང་འབྲུ་མར་ལོ་མར་གོ་འབྲུའི་མར་དང་ལོ་རྙིང་པ་ལོན་ཤ་གི་མར་དང་། ཨ་ནི་སྒོག་པ། ད་དེང་སང་ང་རང་ཚོ་ཟ་ཐུབ་ཡ་ཡོད་དཔེ་བཞག་ན་ཙོང་དང་སྒོག་པ་སྒ་སྐྱ་རིགས་དེ་རླུང་ལ་ཕན་གྱི་རེད། ལྷག་པར་དུ་ཨ་ནི་ག་རེ་ཟེར་དེང་སང་ང་ཚོ་ཁ་ལག་ལ་ཙོང་དང་སྒོག་པ་སྒ་སྐྱ་ཨ་ནི་རྒྱ་གར་གྱི་སྨན་སྣ་ཁ་ཤས་ཅིག་བཏབ་ཀྱི་འདུག་རྒྱ་གར་གྱི་མ་ས་ལ་ལབ་དུས་ཁ་ཤས་དཔེ་རྫོབ་པོ་ཅིག་འདུག་ཡིན་ནའང་སུག་མེལ་དང་པི་པི་ལིང་དང་སྒ་སྐྱ་དང་ཕོ་བ་རི་ལབ་ཡ་རོ་དང་། ཨ་ནི་ག་རེ་ལི་ཤི་ལབ་ཡ་དང་དཔེ་བཞག་ན་ལི་ཤི་སྲོག་ཅན་ནད་དང་གྲང་རླུང་སེལ་ལ། ཀ་ཀོ་ལ་ཡི་ཕོ་ཚོད་གྲང་བ་སེལ་ལ། ཀ་ཀོ་ལ་ལབ་ཡ་རོ་དང་། ཨ་ནི་སུག་མེལ་མཁལ་ནད་གྲང་བ་མ་ལུས་སེལ་ལ་རེད། འོ་དེ་ཚོའི་རིགས་དེ་ནམ་རྒྱུན་ཁ་ལག་ལ་བཏབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། རླུང་ཤེད་ཆེན་པོ་ཡོད་མཁན་དེ་ཚོ་ལ་དཔེ་ཕན་གྱི་རེད། དེ་ཞུ་ཡ་གཅིག་བྱས། ཨ་ནི་ད་གསོ་བ་རིག་པའི་ནང་དུ་ཁ་ལག་ངས་ལབ་ས་དེའི་ཆེད། ཨ་ནི་དེ་འདི་བཅུད་བཞི་ཟེར་དུས་དང་པོ་ང་ཚོ་ཤ་བཅུད་ཆང་བཅུད་མར་བཅུད་རེད་བ། ཤ་ཆང་མར་གཉིས་བུ་རམ་དེ་ཚོ་ད་བཅུད་ཆེན་པོ་རླུང་ལ་ཕན་ཡ་ཡིན་པ་བྱས། དེ་ནི་ང་ཚོ་དམིགས་བསལ་གྱི་གལ་ཆེན་པོ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ང་ཚོ་རུས་བཅུད་ཟེར་མཁན་དེ་ད་དངོས་གནས་ཚོ་རླུང་ཤེད་ཆེན་པོ་ཡོད་ན་རུས་བཅུད་དེ་ཚོ་འཐུང་ཡ་གལ་ཆེན་པོ་རེད། རུས་བཅུད་དེ་དཔེར་ན་སྲེ་ལོང་དང་ཤུག་ཏོ། ཨ་ནི་སོག་ཡུ་ལབ་ཡ་འདྲ་བོ། ད་དེ་ཚོ་གི་ག་རེ་ཟེར་རུས་པ་དེ་ཚོ་དངོས་གནས་འཐུང་ཐུབ་ན་ད་དུང་ལྷག་པར་དུ་ལུག་དང་དེ་འདྲས་ར། འོ་དེ་ཚོ་གི་འཐུང་ཐུབ་ན་དམིགས་བསལ་ཕན་གྱི་རེད། ད་རླུང་ག་རེ་ཟེར་གསོ་བ་རིག་པ་གཞིར་བཟུང་བྱས་ནས་མ་ཡིན་པ་བྱས། ད་དཔེར་ན་ཆང་དང་གུ་རམ་དེ་ཚོ་དང་དེ་ཚོ་ད་འཐུང་ཐུབ་ཡ་འདུག་ར། དངོས་གནས་བྱས་ན་ད་ཆང་ལ་གུ་རམ་བླུགས། ཏོག་ཙམ་སྨན་སྣ་ཁ་ཤས་བླུགས། ཨ་ནི་དེ་ཚོ་ཏོག་ཙམ་ཏོག་ཙམ་ ཡང་ཆང་འཐུང་ན་དོན་གྱི་རབ་སེ་བྱེད་ལབ་དགོས་མ་རེད། ད་ཡང་གོ་བ་ལོག་པ་མ་ལེན་ལོ་ཁོང་ད། ཨ་ནི་འདི་བྱས། ཨ་ནི་གལ་ཆེ་ཤོས་ཅིག་ད། ནམ་རྒྱུན་ང་ཚོ་ཨིན་སྐད་ཐོག་བཤད་ན་balanced diet ལ། ད་balanced diet ནང་ནས་ད་ང་ཚོ་རླུང་ཤེད་ཡོད་མཁན་མི་དེ་ཚོ་གིས་ལྷག་པར་protein དང་carbohydrate ཨ་ནི་fats ལ་དོ་སྣང་བྱེད་དགོས་རེད། ད་fats ལ་ད་ཞག་རྩི་དེ་ག་རེ་བྱས་ན་ན། ཞག་རྩི་མ་ཟ་ནི། ཞག་རྩི་མ་ཟ་མཁན་སྣུམ་ཉུང་དྲགས་དེ་རླུང་གི་རྒྱུ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་སྐོར་ལ་ངས་རྗེས་ལ་བརྙན་ཐུང་ཡག་པོ་ཞིག་བཟོ་དགོས་བསམ་གྱི་ཡོད། སྣུམ་ཟ་ཡས་དང་རླུང་གི་བར་ལ་འབྲེལ་བ་ག་རེ་ཡོད་པ་དེ་ར། འོ་དེ་ད་དེ་རིང་དེ་ག་ཙམ་བྱ་ཡ་ཡིན། ཨ་ནི་ད་ཡང་རླུང་གི་ནང་ལ་ཅིག་གལ་ཆེ་ཤོས་ཅིག་འོ་དེ་ཞུ་དགོས་བསམ་སོང་། ད་ལྟ་balanced diet ནང་ནས་ད་དེང་སང་མི་དེ་ཤིང་ཏོག་ཟ་དགོས་རེད། ཅིག་སྔོ་ཚལ་ཟ་དགོས་རེད། དེ་འདྲ་རེད། ཅིག་མང་པོ་ཅིག་ལབ་དེ་རེད། དེ་ཡིན་ན་དེ་ཚོ་ད་གལ་ཆེན་པོ་རེད། དེ་ཡིན་ན་རླུང་ཤེད་ལ་དེ་ཚོ་ལས་ཡང་ལྷག་ཙམ་ཁ་ལག་བཅུད་ཆེན་པོ་དང་དྲོ་ཏོག་གི་གཟུགས་སྟོབས་ཀྱི་ཡ་ཤ་འཕེལ་ཡ་དེ་འདྲའི་ཁ་ལག་དེ་ཟ་དགོས་ཡ་དེ་གལ་ཆེན་པོ་རེད། ད་ཨ་ནི་ཤིང་ཏོག་དེ་ཚོ་ད་སྤྱིར་བཏང་ད་ཡག་པོ་རེད་དེ། ཡིན་ན་ད་ང་ད་ཕྱི་རྒྱལ་ཁ་ཤས་དང་ཤིང་ཏོག་vegetable དང་སབ་ཇི་དང་དེ་འདྲ་མང་པོ་ཟ་དེ་སུ་ཁོ་ཚོ་རླུང་ཤེད་དཔེ་ཆེན་པོ་རེད། མང་ཆེ་འོ་དེ་འདྲ་རྐྱང་རྐྱང་བྱེད་དེ་ངས་དེ་གཙང་མ་འགྲོ་ཅིག་ཅིག་དཔེ་ཡིན་དུ་སྙིང་དོན་དུ་ཁོ་ཡོད་རེད། ད་ཡིན་ན་རླུང་ཤེད་ཆེན་པོ་རེད། ད་འོ་དེ་ཡིན་དུས་ཙམ་པ་ཆ་ཚང་གི་ག་རེ་ཟེར་balance འགྲོ་མ་ཆ་བཏང་སྙོམས་ཟ་ཤེས་ཡས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་རླུང་ཤེད་ཆེན་པོ་ཡོད་མཁན་ཚོ་ཨ་ནི་ཁ་ལག་ཏོག་ཙམ་བཅུད་ཆེན་པོ་ཡོད་པ་དེ་གལ་ཆེན་པོ་རེད། འོ་དེ་ག་ཙམ་ཡིན། རྣམ་པ་ཚོ་ཨ་ནི་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། བརྙན་ཐུང་འདི་ཡག་པོ་འདུག་ཟེར་ན་ཡར་མར་བརྒྱུད་སྐུལ་གནང་རོགས་གནང་། ཅིག་འདི་ཡང་ད་ལྟ་ངས་སྤྱིར་བཏང་གི་སྐད་ཆ་འདི་ལ་ཡར་མར་བང་རིམ་མེད་པ་དང་ཨ་ནི་ཅིག་ཏོག་ཙམ་ནོར་འཁྲུལ་མང་པོ་ཅིག་ཐེབས་ཀྱི་ཡོད་ས་རེད། མུ་མཐུད་ནས་རིམ་པས་རིམ་པས་བཞིན་ཡར་རྒྱས་གཏང་གི་འབད་བརྩོན་བྱས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཉེ་ཆར་ཉི་མ་ཁ་ཤས་ནང་ལ་ངའི་བརྙན་ཐུང་YouTube གི་དྲ་ལམ་འདི་ཏོག་ཙམ་ཡག་པོ་ཏོག་ཙམ་ཡར་རྒྱས་གོང་འཕེལ་ལ་འགྲོ་སོང་ལབ་ཞུ་ཡས་ཡིན། ཐུགས་རྗེ་ཆེ།